ཨོ་ཡ། ད་ལྟ་ནི་ངས་འདི་ནས་སྒོ་ཤེས་རབ་རྒྱ་མཚོ་གི་བརྩམས་ཆོས་གི་དེབ། རྒྱན་ཤེས་དང་ལམ་ཟེར་ཡ་དེ་རེད་བ། དེ་ནང་ནས་ཚིག་ཁ་ཤས་ཅིག་མཉམ་སྤྱོད་བྱེད་ཡ་ཡིན། དེ་ག་རེ་ཟེར་བྱུང་འདི་རེད་བ། རྩ་བའི་ཆ་ནས་འདི་དཔྱད་རྩོམ་ཟེར་ན་རེད་མི་འདུག་ཁོང་གི་བརྩམས་ཆོས་དེ། སྨག་རུམ་ཁྲོད་ཀྱི་རྒྱན་གཞུང་ཟེར། སྨག་རུམ་ཁྲོད་ཀྱི་རྒྱན་གཞུང་ཟེར་ཡོང་དུས། ད་དཀའ་སྡུག་གི་ལོ་ཟླ་སྨག་རུམ་གྱི་ཁྲོད་ནས་ཟེར་བ་རེད་བ། བྲིས་འཇོག་ཅིག་དེ་འདྲ་ཅིག་རེད་བཞག་ད་ཁོང་ཧ་ཅང་གི་རྩོམ་པ་པོ་གྲགས་ཅན་རེད། འདི་རྩོམ་པ་པོ་དེ་ང་ཚོ་ད་སྒོ་ཤེས་རབ་རྒྱ་མཚོ་དང་ང་ཚོ་ལྷ་ས་འབྲས་སྤུངས་ལ་ལོ་མང་པོ་ཅིག་བསྡད་མྱོང་ཡོད། ཁོང་རྩོམ་པ་པོ་ད་དཔེ་གྲགས་ཅན་དེ་འདྲ་ཆགས་བསྡད་ཡོད་རེད། བསམ་བློ་རང་དབང་ཅན་ཟེར་ན་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། དེ་ཙམ་ཚད་ཀྱི་མ་རེད། ད་ཁོང་རྦད་དེ་རྟོག་ཞིབ་པ་ཞེ་དྲག་རེད། གནས་ཚུལ་མང་པོ་ཅིག་མགོ་ཚོས་མཁན། དེ་ནས་མགོ་ཚོས་པ་ཙམ་མ་ཟད་ལས་ཀ་ཤེས་ཐུབ་མཁན་དང་གྲུབ་ཕོད་མཁན་དང་རེད་བ། དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ད་བྲིས་པ་ལ་བརྟེན་ནས་ད་ལྟ་རྒྱ་ནག་གི་བཙོན་ཁང་ནང་ལ་ལོ་10་ཁྲིམས་ཐག་བཅད་ནས་ད་ལྟ་བཙོན་ཁང་ལ་བཞུགས་བསྡད་ཡོད་རེད། རྣམ་དཔྱོད་ཕུལ་དུ་ཕྱིན་པ་ཅིག་རེད། ད་ཁོང་གི་བྲིས་འཇོག་ད་ང་ཚོ་འདི་ནང་ངེས་པར་དུ་མཉམ་འཇོག་བྱེད་དགོས་ཡ་དེ་ག་རེ་འདུག་ཟེར་བྱུང་དེ་རེད་བ། ད་ངས་མ་འདི་ནས་ཀློག་ཡ་ཡིན། ཞིབ་ཏུ་བལྟས་ཚེ་མི་དང་མི་བར་ཡིན་ན་འདྲ། བསམ་བློ་དང་བསམ་བློ་བར་ཡིན་ན་འདྲ། ཆོས་ལུགས་དང་ཆོས་ལུགས་བར་ཡིན་ན་འདྲ། རིག་གནས་དང་རིག་གནས་བར་ཡིན་ན་འདྲ། ཕན་ཚུན་དེ་ནས་བརྩི་འཇོག་དང་རང་དོན་གྱི་དབང་དུ་ལྟ་བ་སྣ་ཚོགས་མཉམ་གནས་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། འདུག་སེ་བྱས་ནས་གསུངས་ཤག་ད་དེ་ལས་གཞན་པ་རེད་བ། འཇིགས་སྐུལ་དང་གནོན་ཤུགས་སྤྲད་པ་སོགས་དྲག་ཐབས་ཀྱི་ལས་ལ་བརྟེན་ནས་གཅིག་གིས་གཅིག་ལ་འདོད་མོས་དེ་ཉིད་དེ་ནས་བཙན་འགོག་བྱེད་ཡ་དེ་ཧ་ཅང་གི་ཐབས་སྡུག་ཅིག་རེད། འདུག་སེ་བྱས་ནས་གསུངས་ཤག་དེ་ཡང་དེ། འདི་རྒྱབ་ལྗོངས་ལ། དེ་བསམ་བློ་གི་རྒྱབ་ལྗོངས་དེ་ལ། དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་དང་པོ་ཅིག་དྲངས་ཤག་རྩ་བའི་ཆ་ནས་ཁོང་གིས་ག་རེ་རེད་ཟེར་ཡོང་དུས། ད་ང་ཚོ་མི་དང་མི་བར་ཡིན་ན་འདྲ། མི་ཕན་ཚུན་བར། ད་ནི་རིག་གནས་དང་རིག་གནས་ཕན་ཚུན་བར་ག་རེ་ཅིག་ང་ཚོ་གི་རིག་གནས་དེ་བཟང་རེད། ཁྱོད་ཚོ་གི་རིག་གནས་དེ་ཅིག་སྡུག་རེད། ཤར་ཕྱོགས་ཀྱི་རིག་གནས་དེ་བཟང་རེད། ནུབ་ཕྱོགས་ཀྱི་རིག་གནས་སྡུག་རེད་ཟེར་གཅིག་གཅིག་ལ་བཀག་བསྡད་ཡ་མ་ཡོང་བ་བྱས། སོ་སོ་དང་ལེན་བྱེད་དགོས་ཡ་དང་། དེ་ལ་དེ་ནས་ལེགས་ཆ་འདུག་དང་མི་འདུག་རེད་བ། ལེགས་ཆ་ཡོད་པ་ཡིན་ན་མར་ལེན་ཡ་དང་། དེ་ལེགས་ཆ་མེད་པ་ཡིན་ན་རིགས་ཀྱི་བཏང་སྙོམས་སུ་བཞག་ན་ཡང་ཆོག་རེད་བ། དེ་ག་ནང་བཞིན་མི་རིགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་མི་རིགས་ཡག་ངན་དང་དེ་ནས་ཀྱི་བཟང་སྡུག་གི་དབྱེ་བ་འབྱེད་བདེ་བ་ཙམ་མ་ཡིན་པ་བྱས་ནས་རེད་བ། ཕན་ཚུན་ལ་དེ་ནས་ལྟ་བ་མཉམ་གནས་བྱེད་དགོས་ཡ། དེ་ག་ནང་བཞིན་ད་གཙོ་ཆེ་ཤོས་དེ་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ཡང་། ཆོས་ལུགས་དང་གྲུབ་མཐའ། ལྷག་པར་དུ་ཡང་ད་ཀྱི་ཆོས་ལུགས་ཀྱི་རྩོད་རྙོག་ལ་བརྟེན་ནས་ཁྱོད་རང་གི་དེ་ནས་ཆོས་ལུགས་དེ་སྡུག་པ། ང་ཆོས་ལུགས་དེ་ཡག་ཡིན་ཟེར་དེ་འདྲའི་གི་ཀྱི་ཕན་ཚུན་ལ་རྩོད་རྙོག་སློང་ནས་དེ་ནས་གཞན་དག་རྦད་དེ་རེད་བ། འཇིགས་སྐུལ་དང་དེ་གནོན་ཤུགས། དེ་ཚོ་ལ་བརྟེན་ནས་ཟེར་གོ་ར་དེ་རྡོག་རོལ་གཏོང་ཡ་ལ་སོགས་པ་དེ་ཧ་ཅང་གི་ད་མ་དངོས་ཐབས་སྡུག་ལས་ཀ་བོད་མི་རིགས་མཐོ་རྒྱུགས་དང་འགྲོ་བའི་གི་ད་ནས་ཞག་ལས། བོད་མི་རིགས་མཐོ་རྒྱུགས་དང་འགྲོ་བའི་གི་ད་ལས་ཀ་སྡུག་ཅག་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། དེ་རྩ་བ་ཉིད་ནས་བྱེད་ཉན་གི་མ་རེད་ཟེར། འདུག་སེ་བྱས་ནས་གསུངས་ཤག་ཁོ་བཙོན་ཁང་ནང་ཕབ་པའི་གི་ད་ཡ་ཁ་ཆེམས་འདྲ་མ་སོང་ན་ཡང་འདི་གི་མཚོན་ཐུབ་ཀྱི་ཡོད་རེད། ད་དེ་གི་ལུང་མང་པོ་ཅིག་ལས་ད་ནས་ཀྱི་ལུང་ཟེར་ན་འདྲ་མི་འདུག་དགེ་འདུན་ཆོས་འཕེལ་གི་ད་ནས་རིགས་པ་མང་པོ་ཅིག་ཁུངས་གཏུགས་ནས་བཤད་བཞག་དེའི་ནང་ནས་གཅིག་ཚིགས་བཅད་གཅིག་ནི་ག་རེ་ལབ་ཡོད་རེད་ཟེར་ན། གཙང་གི་བྱ་རྩེ་རི་བོང་རྩ་ཟིན་གཉིས། ཟས་ཀྱི་དོན་དུ་གྲོས་ཁ་བསྡུར་བ་ལས། རེ་ཞིག་རང་རིགས་མཐུན་པའི་འཁོར་ནང་དུ། རང་རང་སོ་སོ་སྤྱོད་པ་སྐྱོང་ན་ལེགས་ཟེར། འདུག་སེ་བྱས་ནས་གསུངས་བཞག་རང་རང་སོ་སོ་གི་ད་སྤྱོད་པ་སྐྱོང་ན་ལེགས་རེད་མ་གཏོགས་པས་ད་ནས་རེད་བ། གཅིག་དེ་ཡག་གཅིག་དེ་སྡུག་ཟེར་ནས་དེ་ནས་ངེས་པར་དུ། གཅིག་དེ་ལ་སྤྱིར་བཏང་དུ་ཡག་བཙོག་ལེགས་ཉེས་དེ་ཁྱད་པར་དུ་ཡོད་རེད་བ། ཚེ་ཆོག་གི་རེད་དེ། ཡིན་ན་ཡང་གཅིག་དེ་རྦད་དེ་རྡོག་རོལ་གཏོང་ནས། དཔེ་ཡག་དང་། བཙོག་ལྟ་ཡག་དང་། ད་དེ་འདྲ་བྱས་ནས་གནོན་ཤུགས་སྤྲད་ཡག་ལ་སོགས་པ་དེ་འདྲ་བྱས་པ་དེ། མི་རིགས་ནང་ཕན་ཚུན། རེད་བ། མི་རིགས་ནང་ཁུལ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཧ་ཅང་མ་མོས་པ། ཧ་ཅང་སྤྱོད་པ་ངན་པ། ཤེས་རབ་འཆལ་བའི་ལས་ཀ་འདུག་སེ་རེད་གསུངས་ཤག་ཁྱེད་རྣམ་པ་ལ་དེབ་དེ་ཡོད་པ་ཡིན་ན་ག་ལེར་ཀློག་དེ་ཤེས། དེ་ནང་ནས་ཏན་ཏན་བསམ་བློ་གསར་པ་མང་པོ་ཅིག་རག་ཡ་རེད་ཤག་ག་རེ་རེད་ཟེར་བྱུང་དུས། གཙང་གི་བྱ་རྩེ་རི་བོང་རྩ་ཟིན་གཉིས་ཟེར་བྱུང་དུས་རེད་བ། དེ་ལ་ངས་འགྲེལ་བ་དེ་བརྒྱབ་མི་འདུག་བ། ཟས་ཀྱི་དོད་དུ་གྲོས་ཁ་བསྡུར་བ་ལས། སོ་སོ་གི་ཟས་ཀྱི་དོད་དུ་གྲོས་ཁ་བསྡུར་བ་ཙམ་མ་གཏོགས་པའི་སྤྱང་ཀི་གི་དེ་ནས་རེད་བ། ཤ་དེ་ཧ་ཅང་གི་ཞིམ་པོ་རེད། ཤ་ཟ་ཡ་དེ་ཧ་ཅང་གི་ཡག་པོ་རེད། རང་ཁྱོད་རང་གི་དེ་ནས་རྩྭ་ཟ་ཡ་དེ་ཐབས་སྡུག་ཞེ་དྲག་རེད། རྩྭ་ཟ་ཡ་ཡོད་མ་རེད་ཟེར། གཏོང་ཡ་དེ་ནས་དགག་པ་རྒྱག་བསྡད་ཡ་དང་། དེ་ནས་རང་གི་ཁ་ཟས་ལ་རྡོག་རོལ་གཏོང་བསྡད་ཡ་དེ་འདྲ་བྱས་གལ་མེད་རེད། ཁོ་རང་གི་དགོས་མཁོ་དང་འཚམ་པ་ཁོ་རང་གི་དེ་ནས་ཟ་ཡ་དེ་རྩྭ་རང་བབས་བསྡད་ཡོད་རེད། བཀག་བསྡད་ཡ་གལ་ཡོད་མ་རེད། ད་ག་ནང་བཞིན་རང་གི་ཁོ་རང་གི་འདི་རྩྭ་ཟ་ནས་རེད་བ། དེ་ཚན་པ་ཟ་ཡ་དེ་ན་འགྲིག་རེད་མ་གཏོགས་པའི་སྤྱང་ཀི་ཁྱོད་རང་གི་དེ་ནས་ཤ་ཟ་ཡ་དེ་ཡག་པོ་མ་རེད། ཤ་ཟ་ལོ་མ་རེད། ང་གི་ཟ་ལོ་གི་མི་འདུག་བ་ཟེར། དེ་སོ་སོ་ལ་དེ་ནས་བསམ་བློ་མ་བཏང་ནས་ཟེར་བ་རེད། དེ་ཡང་མི་གཞན་དང་ཕ་རོལ་པོ་ལ་དེ་ནས་སྤྱང་ཀི་ལ་དཔེ་བྱས་ནས་རེད་བ། ཤ་བཀག་བསྡད་པ་ཡིན་ན་དེ་ནས་འགྲིག་ཐབས་གལ་ཡོད་མ་རེད། དེ་ཡིན་དེ། སོ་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 ཟེར་བ་ར་དེ་ནས་རེད་བ། ཁ་ཟས་ག་རེ་ཡིན་ན་དེ་རྩ་ནས་ཕར་བསྡད་ཤོག་ཟེར། དེ་ནང་བཞིན་ང་ཚོ་གི་དེ་ནས་བོད་ཀྱི་གི་སྤྱི་ཚོགས་ཀྱི་ནང་ལོགས་ལ། སོ་སོས་ཆོས་ག་རེ་སྒྲུབ་བསྡད་ཡོད་པ་ཡིན་ན་འདྲ། ལྷ་ཡིན་ན་འདྲ། ཀླུ་ཡིན་ན་འདྲ། ག་རེ་བསྟེན་བསྡད་ཡོད་པ་ཡིན་ན་འདྲ། འདྲེ་ག་རེ་བསྟེན་ཡོད་ན་དེ་ཕར་བསྟེན་བསྡད་ཤོག་ཟེར། རེད་བ། རེད་མ་གཏོགས་པའི་ཟེར་བ་ར་དེ་ནས་ང་དེ་ཡག་འདུག་ཁྱོད་དེ་སྡུག་འདུག་རེད་བ། ངའི་ཆོས་ལུགས་དེ་ཡག་པོ་རེད། ཁྱོད་ཆོས་ལུགས་དེ་སྡུག་པོ་རེད། ང་དེ་ཅིག་བླ་མ་བརྒྱུད་པ་དེ་ཚོ་གཙང་མ་ཅིག་ཞེ་པོ་ཅིག་རེད། ཁྱོད་དེ་བླ་མ་བརྒྱུད་པ་དེ་གཙང་མ་ཞེ་དྲག་ཅིག་གང་མ་རེད། ཟེར། ད་ནས་ཀྱི་སོ་སོ་དང་སོ་སོ་གི་ད་ནས་ཕྱོགས་གཏོགས་དང་ད་དགེ་ཕྲུག་ཡིན་ན་འདྲ། ད་དཔོན་མོ་འདྲ་ཅིག་ཡིན་པ་ཡིན་ན་ད་ནས་སྡེ་བ་ནས་སྡེ་བ། ཚོ་ནས་ཚོ། ད་ནས་གྲོང་སྡེ་ནས་གྲོང་སྡེ་ཟེར་ནས་ཕན་ཚུན་གཏུག་བསྡད་ཡ་ཅིག་ཡོད་རེད་བ། རྒྱ་འདྲེ་རྒྱག་བསྡད་ཡ་དང་སྨད་ར་གཏོང་བསྡད་ཡ་དང་ནང་འཁྲུག་སློང་བསྡད་ཡ་དང་གཅིག་གཅིག་ལ་ད་ནས་སྨད་ར་གཏོང་བསྡད་ཡ་ལ་སོགས་པ། དེ་འདྲ་རྩ་བ་ཉིད་ནས་མ་ཟེར། སོ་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 སྤྱོད་པ་ག་རེ་ཡོད་ན་དེ་སྐྱོང་བ་བསྡད་ཤོག་ཟེར། ཅེས་ནི་དེ་རེད། གཉིས་ནི་མི་རིགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་ནང་ལ་ལྟ་བ་མཉམ་གནས་ཟེར་གྱི་རེད། ལྟ་བ་སྣ་ཚོགས་པ་ཅིག་ཡོད་ན་ལྟ་བ་མཉམ་གནས་ཟེར་དགོས་རེད་མ་གཏོགས་པའི་ལྟ་བ་སྣ་ཚོགས་པ་ཅིག་མེད་ན་ལྟ་བ་མཉམ་གནས་ག་འདྲ་བྱེད་དགོས་རེད། ལྟ་བ་མཉམ་གནས་བྱེད་ས་གང་ཡོད་མ་རེད། ལྟ་བ་གཅིག་ལ་ལྟ་བ་མཉམ་གནས་བྱེད་ས་གང་ཡོད་མ་རེད་བ། དེ་འདྲ་ཡིན་དུས་དེ་དུས་ལ་དེ་ཚོ་སོ་སོ་གི་ད་ནས་འདོད་མོས་མེད་པ་ཡིན་ན་འགྲིག་གི་རེད་མ་གཏོགས་པའི་ཟེར་དགོས་རེད། གཅིག་གཅིག་ལ་ད་ནས་ཕན་ཚུན་རྡོག་རོལ་གཏོང་ཡ་དེ་འདྲ་བྱེད་ཡ་ཡོད་མ་རེད། དེ་མོ་རང་རེད་སོགས་འདྲ་ཅིག་རེད། ཡིན་གྱི། འདུག་བྱས་ནས་གསུངས་ཡ་གསུང་ཡ་དེ་དེ་རེད་ཤག་དེ་ཡང་འདི་སྤྱང་ཀི་ཤ་ཟས་རང་རྩྭ་ཟས་གཉིས། ཟས་ཀྱི་དོན་དུ་གྲོས་ཁ་བསྡུར་བ་ལས། རེ་ཞིག་རང་རིགས་མཐུན་པའི་འཁོར་ནང་དུ། རང་རང་སོ་སོ་སྤྱོད་པ་སྐྱོང་ན་ལེགས། འདུག་བྱས་ནས་རེད་བ། བསྡད་ན་ཡག་གི་རེད་ཟེར། འདི་ད་ང་ཚོ་ཟེར་གོ་ར་སྤྱི་ཚོགས་ནང་ལ་རེད་བ། ལེགས་བཤད་དེ་ས་སྔ་མ་ནས་སླེབས་ཚར་རེད། དགེ་འདུན་ཆོས་འཕེལ་ས་སྔ་མ་གསུངས་ཚར་རེད། ཡང་བསྐྱར་སྒོ་ཤེས་རབ་རྒྱ་མཚོ་གིས་འདི་ལ་བསྐྱར་ཞིབ་མཛད་པ་རེད། ཡིན་ན་ཡང་ང་ཚོ་འདི་ནི་བོད་པའི་སྤྱི་ཚོགས་ནང་དེབ་དེ་ཀློག་གི་ཡོད་མ་རེད་བ། ད་ཅིག་ཀློག་མཁན་ཉུང་ཉུང་ཞེ་དྲག་ཆགས། ད་ཀློག་ད་ཅིག་ཀློག་པ་ཡིན་ན་ཡང་སྤྱི་ཚོགས་ནང་ལ་མང་ཚོགས་ནང་ལ་ཤ་ཟ་རིགས་ཚང་མ་དེ་གོ་རྟོགས་དེ་སྤྲད་དགོས་རེད་བ། ང་ཡིན་ན་དེ་སྤྲད་མ་ཐུབ་པ་ཅིག་ད་ལྷག་བསྡད་ཡོད་རེད། དེ་རྐྱེན་གྱིས་ད་ལྟ་མང་པོ་ཅིག་ཁ་ཤས་ཅིག་ལ་དེ་ནི་གྱོང་ཁ་རག་བསྡད་ཡོད་རེད།